ཡག་པོ་བྱས་པ་ན་འདི་བརྟན་བཞུགས་ཡིན་གསུངས་འདུག་བ། ད་ང་ཚོ་ཡག་པོ་བྱེད་དགོས་གཙོ་བོ་རེད་འདུག་བ། དེ་ནི་བཀའ་སློབ་གཉིས་པ་དེ། ཁ་སང་རྡོ་རྗེ་གདན་ལ་གསུང་ཆོས་ཀྱི་མཐའ་མ་དེ་ལ་བརྟན་བཞུགས་ཕུལ་བའི་གི་ལུགས་སྲོལ་ཞིག་འདུག་དེ་སྐབས་ལ་ག་རེ་གསུངས་ཡོད་རེད། ད་ལོ་འགའ་ཤས་ཤིག་འགྲོ་སོང་། ཁྱེད་ཚོ་དང་ང་ཚོ་ལབ་ནས། ད་འདི་ལབ་མ་དགོས་པ་བྱེད། དུས་རབས་གསར་པ་གི་མི་བསམ་བློ་གསར་པ་ཅིག་འཁྱེར་ནས་ཤོག་བཀའ་གནང་སོང་ཨ། ད་ང་ཚོ་བསམ་བློ་གསར་པ་ག་རེ་འཁྱེར་དགོས་རེད། ཁྱེད་ཚོ་དང་ང་ཚོ་ག་རེ་བྱེད་ལབ་དགོས་རེད། ལབ་མ་དགོས་པ་ཐབས་ལམ་ག་རེ་རེད། ད་འདི་ང་ཚོ་དྲི་བ་དང་བགྲོ་གླེང་འདུག་བ་འདི་ལ། དེ་ནས་འདིའི་སྔོན་ལ་ཡང་བཀའ་སློབ་བྱས་རེད་སྐྱབས་མགོན་རིན་པོ་ཆེ། སྤྱིར་བཏང་གི་ང་མི་ཅིག་རེད་དེ། ཤི་ནས་ག་རེ་བྱེད་དགོས་ཧ་གོ་གི་མ་རེད་དེ་ཡིན་པ་ཡིན་ནའི། ད་བོད་པ་དེ་གྱད་ཀྱི་སྤྱོད་པ་དེ་སྡུག་རུ་སྡུག་རུ་བྱེད་རྒྱུ་འབད་རུ་འབད་རུ་ང་བསྡད་དགོས་ན་མ་བསྡད་དགོས་ན་བསམ་འདུག་བསྡད་མ་བསྡད་ཆོ་མི་འདུག་གསུང་གི་འདུག་ཨ་དེ། ད་འདི་ལ་ཕན་པའི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ད་བགྲོ་གླེང་རེད། ད་འདི་ནས་ངས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ང་ཁ་སང་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་བཅར་བའི་སྐབས་ལ་སྤྱིར་བཏང་ང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་དུས་ན་ཅིག་གོ་བསྡད་ཀྱི་འདུག་སྐུ་གཟུགས་མཐོང་བསྡད་ཀྱི་འདུག་ཡིན་ན་དེ་ག་ནང་བཞིན་གྱི་ཚོར་སྣང་ཞིག་སླེབས་མ་མྱོང་། དེ་དུས་ང་ཚོར་སྣང་ཆེན་པོ་ཞེ་པོ་ཅིག་བྱུང་ཆེད་མངགས་འདུག་དེ་ནི་ངས་ཐད་ཀར་དུ་ངས་ཅིག་ཐད་གཏོང་བྱས་ད་ད་ག་ནང་བཞིན་གྱི་ང་རང་གི་ད་ས་ཆ་ག་བ་ག་ས་ལ་སི་པི་ཀར་བཅུག་ནས་ངས་གཏམ་བཤད་བྱས་པ་ཡིན། གཏམ་བཤད་དེ་ག་རེ་བྱས་ཡིན་ལབ་པ་ན་དང་པོ་དེ་ལ་ང་ལ་དྲི་བ་གཅིག་དང་སེམས་འཚབ་ཅིག་ཡོད་ལབ་པ་ཡིན། དྲི་བ་དེ་ག་རེ་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13པ་དེ་དགུང་ལོ་80གྲངས་བར་དུ་བཞུགས་ཡ་ཡིན་ཟེར་ནས་ཞལ་བཞེས་བྱུང་བཞག་པ་ཅིག་ལ་མཐའ་མ་དེ་དགུང་ལོ་58ལས་ལྷག་པ་བཞུགས་ཐུབ་མི་འདུག་དེ་ག་རེ་བྱས་བཞུགས་ཐུབ་མི་འདུག་ཟེར་བ་ན། ད་དེ་དུས་ཀྱི་བཀའ་ཤག་དང་སྤྱི་ཚོགས་དེ་རྙོག་དྲ་ཆེན་པོ་ཞེ་པོ་བྱུང་ནས་ད་ང་བསྡད་དེ་མ་བསྡད་མི་འདུག་ང་བསྡད་ཀྱི་མེད། དེ་ནི་སྐུ་འཇམ་བཞེས་དེ་ནི་ཁོང་བཞུགས་མི་འདུག་དེ་དུས་ཀྱི་བཀའ་ཤག་གི་གནས་སྟངས་དང་སྤྱི་ཚོགས་གནས་སྟངས་དང་ད་ལྟའི་གནས་སྟངས་གཅིག་པ་རེད། རྒྱུ་མཚན་འདི་ལ་གཞི་བཞག་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་སྐུ་ཕྲེང་14པ་དེ་དགུང་ལོ་113བར་དུ་ང་ཚོ་བཞུགས་བཅུག་གི་རེད་དམ་མ་རེད། ང་ཚོ་གི་དེ་དྲི་བ་ཡིན། ད་ལྟའི་སྤྱི་ཚོགས་འགྲོ་སྟངས་ལྟར་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་113བར་དུ་ང་ཚོ་བཞུགས་བཅུག་ས་མ་རེད། དེ་ཕལ་ཆེར་བདེན་པ་རེད་ཟེར་ན་མ་འགྲིག་པ་མི་འདུག་འདི་ཡིན། དྲི་བ་འདི། སེམས་འཚབ་འདི་ག་རེ་ཡིན་ལབ་ན། ད་ཁྱེད་རང་ཚང་མ་དོ་སྣང་ད་གནང་གི་ཡོད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་དད་པ་བྱེད་ཀྱི་ཤ་སྟག་མ་དད་པ་མ་བྱེད་མཁན་ཡོད་མ་རེད། ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་རེད། སྐྱབས་མགོན་རིན་པོ་ཆེ་བཀའ་རེད་གསུངས་བསྡད་ཀྱི་རེད། ངས་འདུག་སྟངས་དུ་སྐྱབས་མགོན་རིན་པོ་ཆེ་ལོ་འགའ་ཤས་ནང་ལ་སྐུ་དང་གསུང་ཉམས་ཆག་ཤུགས་ཆེན་པོ་ཞེ་པོ་འགྲོ་སོང་། བརྒྱ་ཆ་100རེད། དེ་ཐུགས་སྤྲོ་པོ་མེད་པ་རང་བཞིན་རེད། དེ་ངས་བཤད་མ་དགོས་པ། སྐྱབས་མགོན་རིན་པོ་ཆེ་ཉི་མ་གཉིས་སྔོན་གསུངས་སོང་ཨ། ང་འཇིག་རྟེན་པ་ཅིག་ཉམས་མྱོང་གཞིར་བཞག་བྱས་པ་ན་འཇོན་ཐང་ཅན་གྱི་ཕ་མ་ཅིག་མཐའ་མ་རྩིས་སྤྲད་ས་དེ་བུ་རྒྱུད་དེ་རེད། ང་རང་ཚོ་མི་མང་མི་ཅིག་བཞག་བྱས་ལབ་དགོས་རེད་ད། བུ་རྒྱུད་དེ་གིས་ཡག་པོ་མ་བྱས་པ་ཡིན་ན་དུས་དང་མ་བསྟུན་པར་ལོ་རྒས་འགྲོ་ཡ་དེ་དངོས་ཡོད་གནས་སྟངས་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་113བར་དུ་བཞུགས་ཀྱི་ཡིན་ཞལ་བཞེས་བྱུང་བ་ནི། བརྟན་བཞུགས་རབ་དང་རིམ་པ་ཕུལ་བ་རེད་དེ། རྟེན་འབྲེལ་དང་བརྟག་དཔྱད་བྱས་ན་ཏག་ཏག་འགྲིག་གི་ཡོད་ཀྱི་རེད། ཡིན་ནའི། སྐྱབས་མགོན་རིན་པོ་ཆེ་དགོངས་པ་གཞིར་བཟུང་། སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གའི་གི་གཞིར་བཟུང་ང་ཚོ་གི་གོམ་པ་བརྒྱབ་ནས། སྐྱབས་མགོན་རིན་པོ་ཆེ་གི་རེ་བ་གཞིར་བཟུང་ང་ཚོ་ཅིག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། རྒྱུ་མཚན་དེ་ལ་གཞི་བཞག་ནས། སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་བསྡད་དེ་རེད། རྒྱུ་མཚན་དེ་ལ་གཞི་བཞག་ནས་ད་གིན་གོང་དུ་བཀའ་སློབ་དེ་རེད། ཁྱེད་རང་ཚོ་ཡག་པོ་བྱེད་ཤོག་ད། དེ་ངའི་བརྟན་བཞུགས་ཡིན་གསུངས་སོང་ཨ། ད་ང་ཚོ་ཡག་པོ་ཅིག་ག་འདྲ་བྱེད་ཀྱི་ཡིན་པས་ཟེར་དེ་སྒང་ལ་ང་སླེབས་ཀྱི་ཡོད། ངས་ཞུ་རྒྱུ་བྱུང་དེ་དུས། བརྟན་བཞུགས་འདི་འདྲ་བྱས་པ་རེད། ཡིན་ནའང་ད་ངས་རེ་བ་ག་རེ་བྱེད་དགོས་ཟེར་ན། ཆོས་བརྒྱུད་རྣམ་པ་གི། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་། མཁན་པོ་དང་སྤྲུལ་སྐུ། ས་སྐྱ་མི་མང་གིས། དངོས་གནས་སྐྱབས་མགོན་རིན་པོ་ཆེ་སྐུ་དང་། གསུང་སླར་གསོ་བྱེད་ཡག་གི་ཆེད་དུ། བཀའ་སློབ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འགའ་ཤས་ཅིག་ལ་གཞི་བཞག་ནས་ང་ཚོ་འགན་འཁྱེར་ནས་བརྟན་བཞུགས་ཅིག་ཕུལ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་དང་གསུང་ཉམས་ཆག་ཕྱིན་པ་དེ་སླར་གསོ་བྱེད་ཐུབ་ཡག་གི་འབད་བརྩོན་ཞིག་ཐོན་གྱི་འདུག་དེ་བྱས་ནས་ངས་ཀྱི། དེ་དུས་ནས་ངས་ཞུ་རྒྱུ་བྱུང་། དེ་རིང་ཅིག་ང་བཀྲ་ཤིས་སྟོབས་རྒྱལ་འགན་འཁྱེར་བ་ཡིན་ལབ་ཡིན། འགྲུབ་ཀྱི་ཡོད་དེ་མེད། མི་མང་གི་རྒྱབ་སྐྱོར་ཡོད་དེ་མེད་འདི་རེད། འདི་ཞུ་རྒྱུ་བྱུང་། དེ་ནས་ཕྱིན་ནས་ད་བར་དུ་ང་ཟླ་བ་གསུམ་ཙམ་བཞི་སོ་འགྲོ་གི་རེད། ང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། ས་ཆ་འགའ་ཤས་ལ་གྲུབ་འབྲས་ཡག་པོ་ཐོན་གྱི་འདུག་འགའ་ཤས་ལ་གྲུབ་འབྲས་ཐོན་གྱི་མི་འདུག་གྲུབ་འབྲས་མ་ཐོན་པ་ནས་མ་ཐོན་གྱི་རྒྱུ་རྐྱེན་ངས་གཞི་བཞག་ནས་ང་ཚོ་གྲུབ་འབྲས་ཐོན་པ་གི་འབད་བརྩོན་བྱེད་དང་བྱེད་མུས་ཡིན་ཞུ་ཡ་ཅིག་རེད། ད། སྐྱབས་མགོན་རིན་པོ་ཆེ། བརྟན་བཞུགས་དེ་ག་འདྲས་ཕུལ་གི་རེད། ད་ལྟ་བར་དུ་ཕུལ་བ་དེ་ག་འདྲས་ཕུལ་གི་རེད། དངུལ་ག་ཚོད་དགོས་གི་རེད། ག་རེ་རེད་ཟེར་གི་འདུག་དངུལ་ཁྱོན་ནས་དགོས་གི་མ་རེད་ཞུ་གི་ཡོད། མི་མང་རྩ་ནས་སྒོར་རྡོག་གཅིག་ཡང་དགོས་གི་མ་རེད། དེ་100%ཡིན་ད། སེམས་ཁྲལ་བྱེད་ཅིག་མ་ཚོ། དེ་དང་མཉམ་པོ། ག་རེ་ལབ་དགོས་ཟེར་ན། ཆབ་སྲིད་ནག་པོ་གི་འབྲེལ་བ་ཅི་ཡང་མེད་ད། ག་རེ་ཟེར་ན། ང་སྲིད་སྐྱོང་ལ་ལངས་ཀྱི་མེད་ཟེར་ནས་ཐེངས་མ་འགའ་ཤས་ཤིག་ལབ་ཚར་བ་ཡིན། ཡང་རྣམ་པ་ཚོ་དྲན་ཡོང་། བཀྲ་ཤིས་སྟོབས་རྒྱལ་ཁོ། ཅང་ང་ད་ལྟ་ནས་ཁོ་སྲིད་སྐྱོང་ལ་ལངས་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཁྱོན་ནས་སེམས་ཁྲལ་བྱེད་མ་དགོས། དེ་གཅིག་བྱས། ད་བརྟན་བཞུགས་དེ་ག་རེ་ཕུལ་དགོས་རེད། ད་ང་མི་མང་དང་མཉམ་པོ་ཐད་ཀར་སྐད་ཆ་བཤད། མི་མང་གི་གཅིག་ཌ་ཊ་ཀ་ལེག་བྱས། དེ་ནས་མི་མང་མཉམ་པོ་ལ་འདུག་སྐད་ཆ་བཤད། གྲུབ་འབྲས་མང་པོ་ཞིག་བཏོན་པ་ཡིན་ན། དེ་ནས་ང་སྐྱབས་མགོན་རིན་པོ་ཆེ་བཅར་ཡ་ཡོད་རེད་བ། བཅར་ཐུབ་ཀྱི་རེད་བ། བཅར་ནས་བརྟན་བཞུགས་འདི་འདྲས་ཅིག་ཕུལ་གྱི་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་སྤྲོ་པོ་དང་མཉེས་པོ་ཐོག་ནས་ཡིན་དང་ཡིན་གསུང་གི་རེད། ད་ཕུལ་ས་དེ་ག་པར་རེད། སྦེ་ལ་ཀུ་པི་ཡང་ན་མོན་གྷོ། ག་རེ་བྱས་ཟེར་ན་བོད་པ་ཁ་ཚང་ཡོད་ས་དེ་རེད། རྡ་རམ་ས་ལ་མི་སྟོབས་ནག་དེ་ཤོང་གི་མ་རེད། རྡོ་རྗེ་གདན་ལ་ཡོང་གི་མ་རེད། དེ་གསལ་པོ་རེད། དེ་འདྲས་ཅིག་བྱུང་བ་ན། ད་བོད་པ་འདི་གས་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ་ལ་ཕྱག་དབང་བྱེད་དང་མཇལ་ཁ་ཞུ་ཡ་ལ་རྡ་རམ་ས་ལ་ག་ཚོད་འགྲོ་གི་ཡོད། དད་པ་ཡོད་ཟེར་འགྲོ་གི་ཡོད་པ། སོ་སོའི་དད་པ་ཞིག་བསྐྲུན་ཡ་ཆེད་དུ། ད་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་ཡ་ཆེད་དུ་ང་ཚོ་དེ་འདྲའི་ལས་ཀ་ཅིག་ང་ཚོ་བྱས་རག་ན་དངོས་གནས་100%། ད་ཕལ་ཆེར་ཕལ་ཆེར་བོད་པ་80%་90འཛོམས་ཐུབ་ཀྱི་རེད་དྲན་གྱི་ཡོད་ངས། དེ་འདྲའི་ཅིག་འཛོམས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ། ཌོག་ཊར་ཐོན་བཞག་པ་ལ་གྲངས་ཀ་ཡོད་མ་རེད། འདི་ནང་ནས། ཨིན་ཇི་ནི་ཡ་རིང་། ད་ག་ནང་བཞིན་གྱི་ཨེམ་ཆི། དགེ་བཤེས། དགེ་བཤེས་ལྷ་རམས་པ། དམག་མི། དམག་མི་ཟུར་པ། ཕྱུག་བདག་ཤེས་ཡོན་ཅན། སྟོབས་ནག་ཞིག་འཛོམས་དུས་ང་རང་ཚོ་གཅིག་གཅིག་ལ་དགའ་དགོས་ཡ། ང་རང་ཚོ་ང་རང་གཅིག་གཅིག་ལ་དད་པ་རྙེད་དགོས་ཡ་ཅིག་གཅིག་ལ་གཅིག་ལ་མདོག་ཡག་ག་གཅིག་ལ་གཅིག་ལྟར་སོ་རྡོ་བ། གཅིག་ལ་གཅིག་ཤེས་ཡོན་ཡག་ག་ཡོད་ཤ་སྟག་ཡོད་རེད། དེ་ག་པར་བྱུང་བ་རེད། ད་ཅིག་རང་གིས་རང་ལ་དྲི་བ་བཏང་བ་ནི་ང་རང་ཚོ་སྐད་ཆ་བཤད་པ་འདི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ནས་བྱུང་བཞག་པ་ཤ་སྟག་མ་གཏོགས་འདི་ལས་ལྷག་པ་གི་མདོ་སྟོད་མདོ་སྨད་དབུས་གཙང་བཟོས་བཞག་པ་མི་གཅིག་ཡང་ཡོད་མ་རེད། རྒྱུ་མཚན་འདི་ལ་གཞི་བཞག་ནས་ང་རང་གཅིག་གཅིག་ཚོར་སྣང་ལ་མདོ་སྟོད་མདོ་སྨད་དབུས་གཙང་ཕར་བཞག་ནས་སྐྱབས་མགོན་རིན་པོ་ཆེ་བཀའ་འདི་དང་བཞག་ནས་ང་ཚོ་བོད་མི་སྒྲིག་འཛུགས་འདི་རྩ་ཆེན་པོ་ཡིན་པ་གཅིག་དང་སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་ཡིན་པ་གསལ་པོ་ཧ་གོ་ཐུབ་ཀྱི་རེད། ད་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་བཀའ་སློབ་བཞི་དེ་ལ་གཞི་བཞག་ནས་སྡོམ་རྒྱག་ནས་དེ་ལ་ཕན་པའི་གི་ལས་ཀ་འདི་ལྷག་པ་ང་ཚོ་བྱས་ཡོད་པ་ངས་མཐོང་གི་མི་འདུག་དེ་མི་མང་ཚང་མ་བྱེད་འདོད་ཡོད་ངས་ཧ་གོ་གི་ཡོད། ག་རེ་ཟེར་ན་ང་མི་མང་དུ་ཇ་བཏུང་ས་དང་བྱེད་ས་དང་སྐད་ཆ་བཤད་ས་ལ་དཔེ་ལྷུག་པོ་བྱས་ནས་སྐད་ཆ་ཤོད་ཚང་མ་ལས་གཞི་འདི་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཡིན་ན་ཡང་ཟེར་གྱི་རེད། ད་མི་མང་ཚང་མ་གི་ལ་ག་འདྲས་གོ་བཅུག་ཐུབ་ཀྱི་རེད་ཟེར་ཏེ་སྦྲག་རྒྱག་བརྒྱུད་ནས་གོ་བཅུག་ཐུབ་ཀྱི་རེད། དེ་རེད། ཡིན་ནའི་ང་ལུག་རྫི་བསམ་བློ་ཆུང་ཆུང་རེ་བ་ཆེན་པོ་ཅིག་བྱིན་སླེབས་ཡོད་རེད། ད་མི་མང་མཉམ་པོ་ལ་ཅིག་གོ་བསྡུར་བྱུང་བ་ཡིན་ན། བགྲོ་གླེང་བྱུང་བ་ཡིན་ན། ཁྱེད་རང་ཚོ་ནང་ལ་ང་ལ་དངོས་གནས་ཅིག་ཤེས་ཡོན་དང་ང་ལ་ཆ་རྐྱེན་ཡག་ག་90%ཐམ་པ་དེ་རེད། ཁྱེད་རང་ཚོ་རྣམ་པའི་རྩ་ནས་དངོས་གནས་ཅིག་བཀའ་སློབ་ལམ་སྟོན་འཆར་གཞི་མང་པོ་ཞིག་ད་ལྟ་སྒྲིག་དགོས་ཀྱི་རེད། དེ་བྱས་ནས་ང་མི་མང་མཉམ་པོ་ལ་སྐད་ཆ་བཤད་འདོད་ཡོད་རེད། ཡོད་པ་ནང་བཞིན་གྱི་ངས་ག་རེ་བྱེད་ཀྱི་ཡོད། ཁ་སང་སྐུ་ངོ་ལ་སྙན་ཞུ་ཕུལ་བ་ཡིན། སྦེ་ལ་ཀུ་པེ་གི་སྐུ་ངོ་མཉེས་པོ་ཞེ་དྲག་གནང་སོང་། ཡིན་དེ་ཡིན་ཟེར་ནས་ཁྱེད་རང་སྤྱི་ཚབ་སྐད་ཆ་བཤད་ཟེར་ནས་ཕྱག་བྲིས་བྲིས་གནང་སོང་། གནང་བ་ནང་བཞིན་གྱི་སྤྱི་ཚབ་རྣམ་རྒྱལ་ལ་ཞུ་མཁན་ཞིག་འདུག་འདིར་བཅར་བ་ཡིན། ཁོ་རང་དགའ་པོ་ཞེ་པོ་གནང་སོང་། ཚང་མ་གསལ་བསྒྲགས་བྱས་སོང་། དེ་རྗེས་ལ་སྐྱབས་གཉིས་པ་ལ་དང་པོ་ང་བཤད་ག་ཤོག་བཤད་ཡ་གོ་སྐབས་རག་སོང་། སྐད་ཆ་བཤད་པ་ཡིན། དགའ་པོ་ཞེ་དྲག་གནང་སོང་། ད་ག་ནང་བཞིན་གྱི་ཅིག་སྐྱབས་དྲུག་བདུན་པ་རེད། ད་ག་ནང་བཞིན་དང་པོ་རེད། ཁོང་ཚོ་ང་ལ་སྐད་ཆ་བཤད་ཆོག་གི་ཡོད་ཟེར་བཀའ་གྲོལ་སོང་། ད་འདི་དང་མཉམ་པོ་ལ་ཡང་སྤྱི་ཚབ་ཡིན་ས་རེད། གཉིས་ཡོད་ས་རེད། སྤུ་རང་གི་སྤྱི་ཚབ་ཅིག་གིས་འདི་ཡོང་གི་མ་རེད་ཟེར་ཅིག་ང་ཚོ་ལ་ལས་ལོང་མེད། ཉན་ལོང་མེད། བྱེད་ལོང་མེད་ལབ་བསྡད་ཅིག་འདུག་ངའི་སྐད་ཆ་ཉན་ལོང་ཡོང་གི་མ་རེད། བྱེད་ལོང་ཡོང་གི་མ་རེད། མཁས་པ་མཁས་ཁུ་ཆོད་མ་རེད། ངས་གཙོ་བོ་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ལ་གཞི་བཞག་ནས་ང་རང་ཚོ་ཚང་མ་གིས་ག་རེ་བྱེད་དགོས་འདུག་ཟེར་དེ་བགྲོ་གླེང་དེ་མ་གཏོགས་ང་བཀྲ་ཤིས་སྟོབས་རྒྱལ་མཁས་མེད་ཡོད་པའི་སྐད་ཆ་ཁྱོན་ནས་བཤད་ཀྱི་མེད། ཡང་ན་དེ་བཀྲ་ཤིས་སྟོབས་རྒྱལ་ག་རེ་བྱས་ནས་བཤད་དགོས་རེད་ཟེར་དེ་དྲི་བ་རེད་བ། དབྱིངས་ཡོད། ང་མི་ལུས་ལེན་པའི་གི་མི་ལུས་འདི་ནང་ལ་ངས་ལས་ཀ་འདི་དང་འདི་འདྲ་བའི་བྱེད་ཐུབ་ཡག་གི་ང་འབད་བརྩོན་བྱེད་ཀྱི་ཡིན། དེ་འདྲའི་བྱེད་དུས་ང་རང་དབྱིངས་ཡིན་དེ། ཕྱོགས་གཅིག་ལྟ་ན། ཕྱོགས་གཞན་གཅིག་ལྟ་ན་ང་ཚོ་ཤི་དགོས་ཉེན་ཤ་སྟག་རེད། རྒྱལ་ཁབ་དང་མི་རིགས་ལ་ཕན་པའི་ལས་ཀ་ཆུང་ཙག་ཅིག་བྱེད་ན་ང་ཚེ་ཕྱི་མ་ལ་དངོས་གནས་འདི་ཁེ་ཕན་ཆེན་པོ་ཡོད་རེད། ངས་100%དྲན་གྱི་ཡོད། དེ་ཡིན། དེ་ནས་ད་མི་ཟེར་ཡ་དེ་ང་རྒྱལ་དག་པོ་རེད། ཨོ། སྤུ་རང་གི་ཀེམ་གི་དེ་འདྲ་ཞིག་ལབ་ཤག་ང་མའིག་ཚང་མ་གྲ་སྒྲིག་བྱས། སྤུ་རང་སྐྱབས་ལགས་ངས་འདུག་ག་རི་ནང་ལ་མའིག་ཁྱེར་ནས་ངས་བཤད་ཐུབ་ཡག་གི་ངས་འབད་བརྩོན་བརྒྱ་ཆ་100་བྱས་པ་ཡིན། ཡང་བསམ་བློ་བཏང་པ་ཡིན། ཨོ། ཁོ་སྙིང་རྗེ་བསམ་བློ་ཆུང་ཆུང་བྱེད་ཀྱི་རེད། སྙིང་རྗེ་ཁོ་རང་གི་གནས་སྟངས་བྱེད་ཀྱི་རེད། ཁོ་ང་སྒེར་གྱི་དགའ་མ་དགའ་ཡོད་ཟེར་རེད། ང་རང་ངོ་ཤེས་ཀྱི་མེད། ཁོ་ང་ངོ་ཤེས་ཀྱི་ཡོད་འགྲོ། མི་མང་འདི་ལ་ཡང་ཅིག་ལེན་པོ་མེད་པ་ཅིག་དང་བདེ་པོ་མེད་པ་ཅིག་ཆགས་སྲིད་ཀྱི་རེད། དེ་ཕར་ཕྱིར་འཐེན་བརྒྱབ་པ་ཡིན། རྒྱབ་དགོས་ཡག་གི་རྒྱུ་མཚན། ང་ག་དུས་ན་འཇིག་རྟེན་གྱི་བྱ་བ་བྱེད་དུས་བྱ་བ་བྱེད་སྟངས་གསུམ་ལ་གཞི་བཞག་བྱེད་ཀྱི་ཡོད། དང་པོ་དེ་ག་རེ་རེད། ལྷག་བསམ་ཡིན། ད་ལྟ་ལས་ཀ་བྱེད་བསྡད་པ་དེ། ལྷག་བསམ་ལབ་ཡ་དེ་ག་འདྲ་ཅིག་ལབ་ཀྱི་རེད། ད་ལྟའི་ངས་དེ་གཞན་ལས་ལྷག་པའི་གི་བསམ་བློ་བཏང་བ་དེ་ལྷག་བསམ་རེད། གཞན་ལ་ཕན་པའི་གི་བསམ་བློ་བཏང་བ་དེ་ཡང་ལྷག་བསམ་རེད། དེ་གཉིས་ཀ་ག་བ་གཞི་བཞག་ན་འགྲིག་གི་ཡོད། དེའི་རྗེས་དེ་ལ་ངས་སེམས་ཤུགས་དེ་བཞག་གི་ཡོད། ག་རེ་ཟེར་ན་འདི་དང་འདི་འདྲ་བའི་གི་གནས་ཚུལ་བྱུང་བ་ན་གཡུག་ཤོག་ད་ང་ཉོབ་སོང་ལབ་ཡ་དེ་མ་དགོས་བྱས། དེ་སེམས་ཤུགས་དེ་ཡང་སྒོ་རྒྱག་བཏང་ནས་དེ་སེམས་ཤུགས་དེ་རྒྱབ་ལོག་བཞག་གི་ཡོད། དེའི་རྗེས་ལ་ཀུན་སློང་། ཀུན་སློང་དེ་གཙང་མ་གཙང་རྐྱང་བཞག་དགོས། ལས་ཀ་ག་རེ་བྱེད་པ་ནས། ངའི་ཀུན་སློང་དེ་འདི་ཡིན། དེང་གི་གོང་དུ་ཞུས་པ་ནང་བཞིན། ང་མི་ལུས་ལེན་པའི་གོ་ཆོད་པ་ཅིག་ང་རང་དབྱིངས་ཅིག་ཡོད། དེ་ནི་ང་ཚེ་ཕྱི་མར་འཁྱེར་འགྲོ་ཡ་ཅིག་ཡོད། འདི་ལྷག་པ་ང་སྒེར་ལ་ཁེ་ཕན་མེད། སྒེར་གྱི་ཁེ་ཕན་ཤུགས་ཆེན་པོ་བསྟུན་པ་ན། དེ་ནི་སྐད་ཆ་བཤད་ཆོག་ས་དང་བཤད་མ་ཆོག་ས། བཤད་ཕོད་ས་དང་མ་ཕོད་ས་ལྕགས་སྲིན་པོ་ཞེ་དྲག་རེད། ང་སུ་ལ་བཤད་ནས་སྐད་ཆ་འདི་ལྷག་པ་བཤད་ཡ་མེད། དེ་ཡིན། ད་ཐ་མ་དེ་ལ་ག་རེ་ལབ་དགོས་ལབ་ན། ད་དེ་རིང་སང་མི་མང་དེ་ཚོ་གཅིག་ལ་གཅིག་ལ་ཉེན་ཁ་བྱེད་ནས། སྐད་ཆ་བཤད་ཕོད་མ་ཕོད། ཆོག་མ་ཆོག་ཁོ་ག་རེ་གི་ཆོག་ན། ཁོ་ག་རེ་ཁུངས་ཡིན་ན། དེ་སྐད་ཆ་འདིར་བཤད་ན་འགྲིག་གི་ཡོད་ན་མེད་ན། བྱེད་དགོས་མ་རེད། དཀའ་ངལ་ནང་ལྷུང་བསྡད་པར་ད་ང་ཚོ་དཀའ་ངལ་ནང་། དཀའ་ངལ་དེ་གོ་སྐབས་ནང་ལ་ལེན་དགོས་རེད། དེ་ག་པར་གཞི་བཞག་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་གཞི་བཞག་དགོས་རེད། ཁྱེད་རང་ཚོ། ང་རང་ཚོ་གི་དབུ་ཁྲིད་བཟང་པོ་དེ་ལ། དེ་ག་འདྲས་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་ཞིག་སྐབས་ནས་བོད་དེ་ཤོར། དཀའ་ངལ་ཆེན་པོ་ཞེ་པོ་རེད་བ། དེའི་མཉམ་པོ་ལ་ང་ཚོ་ཕ་མ་དེ་ཚོ་ལ་དཀའ་ངལ་བྱུང་བ་རེད། ཡིན་ན་དཀའ་ངལ་དེ་གདོང་ལེན་བྱས་ནས་དཀའ་ངལ་དེ་གས་དེ་གོ་སྐབས་ལ་ལེན་ནས་ད་ང་ཚོ་དེ་གས་བར་དུ་བཟོས་པ་རེད་བ་ད། དེ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་སྟོད་ཀྱི་མཛད་པ་འཕྲིན་ལས། དེ་ནས་90 གོ་གྲངས་ནང་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་བཏབ་བཞག་པ་གི་སོན་རྩ་དེ་གས་དེ། ཡ་ཚར། དཔལ་འབྱོར་གྱི་གནས་སྟངས་རེད། ཤེས་ཡོན་གནས་ཚད་ག་ལ་གང་འཚམ་ཡག་པོ་ཚར། འཛམ་བུ་གླིང་གི་ཁས་ལེན། གཟེངས་རྟགས་རབ་དང་རིམ་པ་ཕུལ། སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་བའི་ཁ་ཐུག་སྤྱི་ལོ་1990 གོ་གྲངས་ནས་ད་ཕལ་ཆེར་སྤྱི་ལོ་ཁ་སང་2009 80བར་དུ། དེ་ནས་སྐྱབས་མགོན་རིན་པོ་ཆེ་གི་རེ་བ་ཆེན་པོ་ཞེ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་སོན་རྩ་དེ་ཡར་ལོངས་ཚར། ད་དེ་རྒྱུ་ལ་རྩིས་སྤྲད་ཡོང་། ད་ང་ཚོ་ལ་རྩིས་སྤྲད་ཡོང་དུས་གོ་སྐབས་བཟང་པོ་དེ་ཡར་རྒྱས་གཏང་རྒྱུ་ཕར་བཞག་ད་སྡུག་རུ་སྡུག་རུ་བཏང་། སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་བཅུག་ནས་བཞག་ཡོད། ད་ང་ཚོ་གི་དེ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ནས་ཅིག་སྐུ་ཕྲེང་13བར་དུ་རྒྱལ་རབས་ལོ་རྒྱུས་ཡག་པོ་ཞེ་པོ་ཤེས་མཁན་ཡོད་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་གི་ལོ་རྒྱུས་སྒང་ལ་ཅིག་གཞི་བཞག་ནས་བཤད་པ་ན། ད་ཉིན་དེ་གོང་དུ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་སྐུ་ལས་སྐྱོན་འདི་འདྲས་བྱས། དེ་ནས་ཐུགས་སྤྲོ་བོ་གི་དུས་ཚོད་འདི་འདྲས་བྱས། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ད་ཅིག་སྐུ་དང་གསུང་ཉམས་ཆག་ཕྱིན། ཕྱིན་དགོས་རྒྱུ་མཚན་དེ་ང་ཚོ་གི་དངོས་གནས་བྱེད་དགོས་ཡ་དེ་མ་བྱེད། བྱེད་མ་དགོས་དེ་བྱེད། དེ་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་113བར་དུ་རེ་བ་དེ་ལ་ང་ཚོ་གི་ཞུགས་མ་བཅུག་དེ་ནས་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་རྒྱལ་རབས་ལོ་རྒྱུས་ནང་ལ་འུ་ཐུག་པོ་ཞེ་པོ་ཅིག་བྲིས། ང་ཚོ་མི་རིགས་དེ་གི་བྱེད་སྟངས་སྤྱོད་སྟངས་དེ་བྱས། དེ་ནས་མཐའ་མ་དེ་ང་ཚོ་མི་རིགས་དེ་མེད་པ་ཆགས་འགྲོ་ཡ་ཅིག་སྒང་ལ་བཞག་གི་རེད། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གས་ལ་གཞི་བཞག་ནས། དངོས་གནས་ང་ཚོ་དེང་གི་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་ང་རང་ཚོ་མི་རིགས་འདི་ལ་སྙིང་རུས་བྱས་ཏེ་འདི་བེད་སྤྱོད་བྱས་ནས་སྐྱབས་མགོན་རིན་པོ་ཆེ་རྒྱལ་རབས་ལོ་རྒྱུས་འདི་སྐྱབས་མགོན་རིན་པོ་ཆེ་དགུང་ལོ་113 གང་14 15 16 བཞུགས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་འོག་ལ་འཚར་ལོངས་བྱེད་མཁན་མི་དེ་གས་ཀྱི་རྒྱལ་ཁབ་འཛམ་བུ་གླིང་ལ་ཕན་ཐོགས་ཐུབ་མཁན་ཅིག་དང་འཛམ་བུ་གླིང་གི་དཔེ་ལྟ་ས་ཡོད་མཁན་གྱི་མི་རིགས་ཅིག་ཆགས་ཐུབ་ཀྱི་རེད་པས་ཟེར་ན། ཆགས་ཆོག་ཆོག་ཆགས་དེ་རེད། དེ་བྱེད་ཀྱི་རེད་དམ་མ་རེད་ཟེར་དེ་ད་ང་རང་ཚོ་འགའ་ཤས་ཅིག་རག་ལས་བསྡད་པ་རེད། ང་རང་ཚོ་མི་མང་དེ་རག་ལས་བསྡད་པ་ཅིག་རེད། ང་བཀྲ་ཤིས་སྟོབས་རྒྱལ། བསམ་བློ་ཆུང་ཆུང་རེ་བ་ཆེན་པོ་ཞིག་ཁྱེར་ནས་ཡོང་སླེབས་ཡོད། ད་རྣམ་པ་ཚོ་ཚང་མ་དགོངས་པ་བཞེས་རོགས་གྱིས། ད་འདི་ནི་དེ་རིང་འཕྲིན་གཏོང་དེ་ལ་རྣམ་པ་ཚོ་ཚང་མ་གིས་ཤེར་ཟེར་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་འདི་མི་ཚང་མ་གི་ཨམ་ཅོག་ལ་འཁྱོལ་དགོས་འདུག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ངས་བཤད་བཞག་པ་ཁྱོན་ནས་མ་འཁྱོལ་ཁྱད་པར་གང་མེད། དེ་ལ་རྒྱུ་མཚན་དང་གཅིག་དངོས་ཡོད་གནས་སྟངས་ཡོད་ན་ནི་ཨོ་ཁེ། ང་རང་ངོས་ནས་ཡོད་བསམ་ནས་བཤད་ཡིན། ཁོ་ཁྱད་པར་གང་མེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་བཞི་དེ་གཞི་བཞག་ནས་མི་མང་བསམ་བློ་བསྒྱུར་བཅོས་འགྲོ་གི་ཡོད་པ་དེ་ངས་གསལ་བོ་ཧ་གོ་གི་འདུག་རྒྱུ་མཚན་འདི་ལ་གཞི་བཞག་ནས་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་བྱེད་པའི་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ལ་གཞི་བཞག་ནས་ང་ཚོ་མི་རིགས་འདི་ཡར་རྒྱས་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་སྒང་ལ་འདི་ཤེར་བྱས་ཏེ་ཆུག་པ་ཡིན་ན་དངོས་གནས་བོད་པ་ཅིག་གི་འགན་མ་འཁྱེར་བ་ཞིག་རེད། ད་ཤེར་བྱས་ཏེ་འཛུགས་ནས་མེད་ཕྱི་མ་འདི་ལྷག་པ་འགན་འཁུར་ཆོག་མ་རེད། འདི་དང་མཉམ་པོ་ལ། དངོས་གནས་ཅིག་འགྲེལ་བཤད་ཡག་པོ་བྲིས་ཡ་དང་ད་ག་ནང་བཞིན་བསམ་བློ་ཡག་པོ་ནི་སྤུངས་རོགས་བྱེད། ད་དེ་ནང་ཁྱི་དེ་འདྲ་ཅིག་ཐལ་ལ་གཡུག་དེ་ཡིན་ན་དེ་ནས་ང་ལ་དེ་འདྲ་ཡོད་མང་པོ་ཅིག་བྱེད་དེ་ངས་ཅིག་དེ་འདྲ་ཡིན་པ་ན་གཡུག་རོགས་བྱེད་བྱེད་རོགས་བྱེད་ཡིན་ན་དེ་མཉམ་པོ་མིང་དེ་བཏོན་ནས་བཤད་ཤོག་ཨ། མིང་དེ་ང་འདི་ཡིན་ཟེར་ནས་བཤད་ཤོག་འགྲིག་མི་འདུག་ལབ་ཤོག་སྐྱེ་བ་ཕོ་རེད། མིང་གཅིག་གང་བཏོན་མ་ཕོ་ཐལ་ལ་གཡུག་དེ་ངས་རེད་ཅིག་དར་ལྕོག་ནག་པོ་བཏོན་དེ་ངས་རེད་ཆོ་ཁྱོད་ནི་མ་སྐྱེ་བ་ཕོ་མ་རེད་དེ། ངོ་ཚ་གི་རེད་སྐྱེ་བ་ཕོ་ཡིན་ལབ་ན། ད་དེ་རིང་ངས་འདི་སྦེ་ལ་ཀོ་བིལ་བཏང་དགོས་འདི་ག་བ་ག་ས་ལ་བཏང་གི་དེའི་རྗེས་ལ་ད་ང་མི་མང་ཚང་མ་ལ་རེ་བ་ག་རེ་བྱེད་དགོས་སྤྱི་མི་ཚང་མ་ལ་འདི་ང་མི་མང་མཉམ་པོ་ལ་སྐད་ཆ་བཤད་ཐུབ་ཡ་གི་ཀེམ་ཁ་ཀེམ་ཁ་བྱས་ནས་གོ་སྐབས་དེ་གནང་རོགས་གྱིས། གནང་དགོས་རྒྱུ་མཚན་དེ་མི་མང་མཉམ་པོ་ལ་བགྲོ་གླེང་རེད། དེ་བགྲོ་གླེང་ང་ཚོ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་འབྲེལ་བ་ཡོད་བགྲོ་གླེང་བྱེད་དགོས་འདུག་ང་བཀྲ་ཤིས་སྟོབས་རྒྱལ་གཏམ་བཤད་བྱེད་ཡ་གཅིག་གང་མེད། ཁྱེད་རང་ཚོ་གིས་བཀྲ་ཤིས་སྟོབས་རྒྱལ་གཏམ་བཤད་བྱེད་ཡོང་། ཁོ་ག་རེ་ལབ་དགོས་ན། ཁོ་སྲིད་སྐྱོང་ལངས་ཡ་གི་ཐབས་ཤེས་ཀྱི་གལ་སྐུ་ཅི་མེད་ཤི་ཐོང་ནང་མེད་100%ཡིན། ཁོ་སྤེན་པ་ཚེ་རིང་ལ་སྡུག་པ་ཞིག་ལབ་ཡོང་། ཡང་སྤེན་པ་ཚེ་རིང་དགའ་ཉེ་དེ་ཚོ་གིས་ཅིག་དེ་འདྲའི་སེམས་ཁྲལ་ཡོད་ཀྱི་རེད། གལ་སྐུ་ཅི། སྲིད་སྐྱོང་སྤེན་པ་ཚེ་རིང་གི་མིང་ཙམ་ངས་སྟོན་གི་མ་རེད། ད་ག་ནང་བཞིན་བློ་བཟང་སེང་གེ་ལ་སྡུག་ཅག་ལབ་ཡོང་ཡག་ག་ལབ་ཡོང་ཅིག་བསམ་དགོས་འགྲོ། ཆབ་སྲིད་ཀྱི་ངོ་བོ་ཅི་ཡང་མེད། ཆབ་སྲིད་སྡུག་ཅག་ཅི་ཡང་མེད། འདི་ནང་ལ་ཆབ་སྲིད་ལབ་ཡ་དེ་ཚིག་གཅིག་མ་དེ་དེ་ལ་ཡག་ག་དང་སྡུག་ག་ཟེར་དེ་ཁོ་བྱེད་སྟངས་གཅིག་རག་ལས་པ་རེད། སེམས་ཤུགས་ལབ་ན་སེམས་ཤུགས་ཚིག་གཅིག་རེད། སེམས་ཤུགས་ཡོད་མཁན་དེ་མེད་མཁན་རེད། ཆབ་སྲིད་ཟེར་དེ་སྡུག་ཅག་རེད། གཅིག་གང་ཧ་མ་གོ་དེ་ལ་འདི་ནི་མ་ལབ་ཆོག་ཡོད་མ་རེད། ད་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་བོད་དེ་ཤོར་ནས་དཀའ་ངལ་དེ་གོ་སྐབས་ནང་ལེན་ཐུབ་པ་རེད། ད་ད་ལན་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་ཕོད་ལ་མ་ཕོད་བཤད་ཆོག་ལ་མ་ཆོག་ཅིག་ཐབས་སྐྱོ་པོ་ཞུ་དེ་ཕར་བཞག་སོ་སོ་དངོས་གནས་བོད་པ་ཡིན་པའི་ཁས་ལེན་སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་དང་བོད་མི་སྒྲིག་འཛུགས་རྩ་ཆེན་པོ་ཡིན་པའི་གི་ཁས་ལེན་ནས་མདུན་ལ་ཐོན་ནས་ཤོག་དེ་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དེ་གོ་སྐབས་ལ་གྱུར་བ་བྱེད་ཐུབ་ཀྱི་རེད། ཕ་བཟང་བུ་ཚོ་འདི། དེ་ནི་བཀྲ་ཤིས་བདེ་ལེགས། ད་ག་ཡིན།